བོད་ནང་བོད་མི་འདི་ག་རེད། དངོས་གནས་མངོན་འདོད་དེ་གྲུབ་པ་ང་ཚོས་བྱེད་དགོས་འདུག་ང་རང་ཆ་བཞག་ནས་བོད་ནང་སྡུག་པོ་ཞེ་པོ་ཅིག་མྱངས་ནས་འདིར་སླེབས། བཙན་བྱོལ་ནང་ད་ལྟ་ང་རའི་འཐབ་གྲོགས་ནང་ང་རང་སྐྱིད་ཤོས་ཡིན་བསམ་བསམ་རེད་ཅེ། དཔེ་ཆའི་ནང་བཤད་ནས་མཐོ་སྲིད་རྩེ་ནས་བར་མཉམ་མེད་ཟེར་བ་རེད། ད་ང་ཚོ་སོ་བཙོན་ཁང་ནས་སོ་སོ་བསྡད་ས་ད་ལྟ་ལྷ་ག་པར་ཡིན་ནའི་གནས་སྟངས་ཡག་པོ་ཅིག་གང་གནས་ཏེ་དེར་བསྡད་པའི་སྐབས་ལ་སོ་སོ་སྐྱིད་པོ་ཞེ་པོ་འདུག་རེད། ང་སྐྱིད་པོ་བྱུང་བ་དེ་འགྲིག་མ་སོང་། ངའི་འཐབ་གྲོགས་དེ་གས་བསད་སོང་། དེ་གར་མྱངས་སོང་། བཙོན་ཁང་ནང་ལ་དངོས་གནས་ལས་འགུལ་དེ་འདྲའི་སྐབས་ལ་དམར་གསོད་བཏང་སོང་ང་། བཙོན་ཁང་ནང་ལ་ཡིན་ནའི་ལས། ད་བཤད་ན་བཤད། ངའི་འཐབ་གྲོགས་དེ་ཚོ་ཅི་བྱས་ན་དེ་ཚོ་གྲོངས་པའི་སྐྱེ་བ་དེ་ནང་ལ་གནས་བྱས། ཁྱེད་རང་ཚོ་ནང་ལ་སྐྱེ་བ་གནས་བྱས། བོད་དོན་འཐབ་རྩོད་ཤུགས་སྐྱེད་ག་སླེབས་ཡོད་ཀྱི་རེད། ད་དེ་འདྲ་གི་ད་དཀའ་ངལ་མང་པོ་ཞིག་ཡོད་རེད། བཤད་ན་བཤད་ཚར་མི་འདུག་རེད་བ། བྱས་ཙང་ངས་སྐད་ཆ་དེ་བཤད་ཡ། ང་ཚོ་བོད་དབུས་གཙང་གཅིག་པོ་མ་ཡིན་པར་མདོ་སྟོད་མདོ་སྨད་རྒྱ་ཆེའི་མི་མང་གིས་ད་ལྟ་བར་དུ་འཐབ་རྩོད་བྱས་བཞག་པ་དེ་སྟོང་ཟད་མ་བཏང་བར་དེ་ལ་ཐག་གཅོད་དུ་རྒྱལ་སྤྱིའི་ཐོག་ལ་སྐྱེལ་ཐུབ་ནས་བོད་ཀྱི་བདེན་མཐའ་དེ་གྲུབ་པ་བྱེད་རོགས་བྱེད། ཕྱི་རྩ་བའི་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ང་རང་ཚོ་འཛིན་བཟུང་ལ་སོགས་པ་མང་པོ་ཡོད་རེད་དེ། དེ་ཚོའི་གཞུག་གུར་རྒྱ་ཆེའི་མི་མང་ཚོས་དུ་བ་བཙན་བྱོལ་ནང་འཚར་ལོངས་བྱུང་བའི་དུས་ཚོད་སེམས་ཤུགས་སྐྱེ་དགོས་འདུག་ད་དུས་ལ་རན་ཤག་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་པའི་སྐབས་ལ་ང་ཚོ་ག་རེ་ནས་བྱེད་ཐུབ་ཡ་ཡོད་རེད། དེ་ནས་ག་འདྲ་བྱས་མིན་ཧ་གོ་མི་འདུག་བྱས་ཙང་སེམས་ཤུགས་མ་ཆག་པ་བྱས་དུ་བྱེད་རོགས་ནི།